སྙིང་རྗེ་ཆེ་ཞིང་བླ་མ་ལ་གུས་ཏེ། དཔལ་ལྡན་རྡོ་རྗེ་གདན་ལ་མངོན་དུ་བསྐུལ། དངོས་གྲུབ་རྣམ་གཉིས་ལྡན་ལ་རྒྱུ་རྒྱུ་རྒྱུ། སྤྱན་དྲངས་སྤྱན་དྲངས་དྲ་བའི་འཁོར་ལོ་སོགས། དྲག་པོར་ཐམས་ཅད་སྐྱོ་དྲག་ངང་། རོ་རེ་འདི་མ་བྱས་བདེ་ཆེན་འདུ་འབྲལ་མེད་པ། མངོན་གྱུར་ཤོག་མྱུར་མགྱོགས་འདི་དྲུང་། ངན་སོང་དུག་དྲག་སྤྲུལ་གྱི་མྱོང་བྱེད་ཅིང་། ཐིག་ལེ་ཆེན་པོ་སྐུ་དང་ཞིང་ཁམས་རྫོགས། དམ་ཚིག་ཆེན་པོ་ཀུན་སློང་མཚན་མ་དང་། རྫོགས་པ་ཆེན་པོ་ཆོས་སྐུ་མངོན་གྱུར་ཤོག། བརྒྱུད་པ་སངས་རྒྱས་བྱིན་རླབས་ཉིད་ལ་ཞུགས། སྒྱུ་འཕྲུལ་དྲ་བའི་ལོངས་སྤྱོད། ཕྲིན་ལས་ནོར་བཞིན་ལྷུན་གྱིས་གྲུབ་པ་ཡི། མི་འདའ་མེད་པར་འགྲོ་བ་སྒྲོལ་བར་ཤོག། ཞི་ཁྲོ་སྤྲུལ་པའི་འཁོར་ལོ་ལོངས་སྤྱོད་ཅིང་། མཁའ་འགྲོ་རྣམས་ཀྱིས་བུ་བཞིན་སྐྱོང་བ་དང་། ཆོས་སྐྱོང་སྲུང་མ་མཐུ་དང་འགྲུབ་གྱུར་ཅིག། རྒྱལ་བའི་བསྟན་པ་དར་ཞིང་རྒྱས་པ་དང་། བསྟན་འཛིན་རྣམས་ཀྱི་ཞབས་པད་དེ་སྐད་སྒྲོགས། མ་ལུས་སྐྱེ་རྒུའི་འགལ་རྐྱེན་ཕུན་ཚོགས་མཐའ་དག་ཡིད་བཞིན་འབྱོར་གྱུར་ཅིག།